Welcome back to Deep Platform. Please subscribe. རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ད་ཁོ་ཚོ་དེ་རིང་དྲི་བ་ཁྱབ་ཚ་བོ་ཅིག་འདུག་ར་བ། ད་ལྟའི་དུས་ཚོད་འདི་ལ་ཡ་ཇི་ལྟར་བྱས་ཚེ་རང་ཉིད་ཀྱི་ལས་དབང་ལ་ཁ་ལོ་བསྒྱུར་དགོས་ཀྱི་ཡོད་རེད། ད་ཁྱེད་རང་གི་ལས་དབང་ལ་ཁ་ལོ་བསྒྱུར་ཟེར་དུས་ཙམ་པ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་ང་ཚོ་ཆོས་ལུགས་ཀྱི་ཁ་ལོ་བསྒྱུར་དུ་ཡོད་རེད་བ། ཆོས་ལུགས་ཀྱི་ཁ་ལོ་བསྒྱུར་དུས་ཙམ་པ་ཁྱེད་རང་མི་དེ་སྨྱོན་པའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་སྲིད་ཀྱི་རེད་རེད་བ། ད་ཡིན་ན་ཡང་ཁྱེད་རང་སློབ་གྲྭ་འགྲོ་བཞིན་པའི་གི་སློབ་མ་ཅིག་ཡིན་པ་ཡིན་ན། ཁྱེད་རང་གི་ལས་དབང་གི་ཁ་ལོ་བསྒྱུར་ཡ། ཁྱོད་ཚོ་མ་འོངས་པའི་མི་ཚེ་གི་མདུན་ལམ་དེ་ཡག་པོ་ཡོང་ན། ཡོང་ཡག་གི་ཆེད་དུ་ད་ཅིག་ག་སོ་རུ་གོམ་པ་སྤོ་གི་ཡིན་བསམ་ཡག་གི་ཅིག་སྙིང་སྟོབས་དང་ཆོད་སེམས་ཡོད་རྒྱུ་གི་མི་ཅིག་ཡིན་པ་ཡིན་ན། སློབ་སྦྱོང་ཡག་པོ་བྱེད་ཡ་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་སྒང་གི་ཉམས་མྱོང་རྣམ་པ་སྣ་ཚོགས། མི་དང་མི་བར་གྱི་འབྲེལ་བ་བྱེད་སྟངས། སྐད་ཆ་བཤད་སྟངས། ཟ་སྟངས་འགྲོ་སྟངས་འདུག་སྟངས་གང་ཅིག་གི་ཐད་ནས་ཚད་དང་ལྡན་པ། ཨ་ནི་ཅིག་ག་སོ་རེད། ཡ་རབས་བཟང་སྤྱོད་དང་ལྡན་པ་ཅིག་བྱེད་ཐུབ་པ་ཡིན་ན། ཁྱེད་རང་གི་ཏན་ཏན་ཁྱེད་རང་གི་ལས་དབང་དེ་ཁ་ལོ་ཡག་པོ་ཅིག་གི་ཕྱོགས་ལ་ཡ་བསྒྱུར་ཐུབ་ཡག་ཅིག་རེ་བ་ཡོད་རེད་བ། དེ་མ་གཏོགས་སློབ་གྲྭའི་ནང་ལོགས་འགྲོ་དུས་སྡུག་རུས་ངན་ཚད་ཆ་ཚང་བྱས་བསྡད་པ་ཡིན་ན། ཆོས་ལུགས་པའི་བྱེད་ཡ་ཚང་མ་བྱས་བསྡད་པ་ཡིན་ན། ཁྱེད་རང་གི་ལས་དབང་དེ་ཨ་ནི་ཡང་ཕྱོགས་གཞན་པ་ཅིག་ལ་ཁ་ལོ་བསྒྱུར་ཡག་གི་ཉེན་ཁ་ཡོད་རེད། དེ་ཧ་ཅང་གི་ཉེན་ཁ་ཆེན་པོ་རེད། དེ་འདྲ་ཡིན་དུས་ཁྱེད་རང་གི་ལས་དབང་ལ་ཡ་ཁ་ལོ་བསྒྱུར་ཟེར་དུས་ཙམ་པ་ལ་ཡ་ད་སོ་སོ་གི་མི་ཚེ་ཁ་ཕྱོགས་དེ་ཡག་པོ་ཅིག་འགྲོ་དགོས་ཡོད་པ་ཡིན་ན། ཨ་ནི་ཁྱེད་རང་གི་སློབ་སྦྱོང་ཡག་པོ་བྱེད། གང་ཅིག་གི་ཐད་ནས་འབད་བརྩོན་བྱེད། གང་ཅིག་གི་ཐད་ནས་ལས་ཀ་ཡག་པོ་ཅིག་བྱེད། གང་ཅིག་གི་ཐད་ནས་དེབ་ལྟ་ཡ་རེད། ད་ག་རེ་ཡིན་ན་མང་པོ་ཅིག་བྱེད་ཡ་ཡོད་རེད། ཁོ་དེ་ཀློག་དེབ་ནང་ལོགས་ལ་འཐོམ་བསྡད་གཅིག་པོ་མ་རེད་བ། དེ་བྱེད་དུས་ཙམ་པ་ཕྱོགས་གང་ཅིག་གི་ཐད་ནས་ཨ་ནི་ཧྲ་ཐག་ཐག་ཅིག་བྱས་པ་ཡིན་ན། ཁྱོད་རང་གི་མི་ཚེ་དེ་ཡང་ཧྲ་ཐག་ཐག་གི་ལམ་ཁ་ལ་ཡ་ཁ་ལོ་བསྒྱུར་ཐུབ་ཀྱི་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨོ་ཡ། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ད་དེ་རིང་ཡང་བསྐྱར་དེ་རིང་མ་མུ་མཐུད་ནས་ཁོ་ཚོ་གི་དྲི་བ་དེ་ཚོ་ལན་རྒྱབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ད་དེ་རིང་དྲི་བ་ག་རེ་སླེབས་ཤག་ཟེར་ན། སློབ་ཆེན་སློབ་མ་སྤྱི་ཚོགས་སྟེང་དུ་ཨ་ནི་ལས་ཀ་ག་གེ་མོ་ཞིག་གི་རྐྱེན་གྱིས་ལས་ཁུངས་དང་ཚན་པ་ཁག་གི་ལས་བྱེད་པ་ཚོ་དང་འབྲེལ་བ་བྱེད་པའི་སྐབས་སུ་ལ། ཨ་ནི་འབྲེལ་བ་བྱེད་དགོས་དུས་ཨ་ནི་ཅིག་ཕར་ཕྱོགས་ངོས་ཀྱི་ལས་ཁུངས་ཀྱི་མི་དེ་ཚོ་གི་རྣམ་འགྱུར་ངན་པ། ཚིག་རྩུབ། སྐད་ཆ་ཚིག་རྩུབ་བཤད་པ། བྱ་སྤྱོད་ཨ་ནི་སྐྱུག་བྲོ་བ་མཐོང་ཚེ་ཨ་ནི་ང་ཚོའི་ངོས་ནས་ག་འདྲས་བྱེད་དགོས་རེད། རེད་ད། ག་རེ་ཟེར་དགོས་རེད། གཅིག་སློབ་ཆེན་སློབ་མ་གཅིག་ངོས་ནས་བཤད་པ་ཡིན་ན། ད་སྐད་དེ་འདྲའི་སུ་འདྲ་མཚམས་མཚམས་ད་དུ་བ་ལས་ཀ་འདྲ་ཐོན་ཡོང་དུས་ཙམ་པ་ལས་ཁུངས་ཁག་ལ་ལས་ཀ་བྱེད་གར་འགྲོ་དགོས། དུ་བ་གཅིག་འགྲོ་དགོས་ཡ་ལ་སོགས་པ་དེ་འདྲའི་བྱེད་དུས་ཙམ་པ་ཨ་ནི་ཕར་ཕྱོགས་མི་གི་རྣམ་འགྱུར་ངན་པ་སྟོན་པ། ཨ་ནི་གཤེ་གཤེ་བཏང་ཡ། ད་ག་ནང་བཞིན་གྱི་ཅིག་རྣམ་འགྱུར་སྐྱུག་བྲོ་པོ་དེ་འདྲ་མཐོང་ཡོང་དུས་ཙམ་པ་ལ་ཡ་ཨ་ནི་སོ་སོ་མ་བདེ་བ་མ་སྐྱིད་པ་ཞེད་སྣང་དང་དངངས་སྐྲག་མང་པོ་ཅིག་བརྒྱ་ཆ་100་ཐམ་པ་ཡོང་སྲིད་ཀྱི་རེད་བ། ད་དེ་ཁོ་ཐེངས་དང་པོ་སྤྱི་ཚོགས་སྒང་ལ་གོམ་པ་རྒྱག་གི་རེད་བ། ཡིན་ན་ད་ང་ཚོའི་ངོས་ནས་དེ་བལྟས་དུས་ཙམ་པ་དེ་ཚབས་ཆེན་པོ་དེ་འདྲ་ཉེན་ཁ་ཆེན་པོ་དེ་འདྲ་གང་ཡང་མ་རེད། རྒྱུན་ལྡན་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་དམིགས་བསལ་གྱི་ད་ང་ཚོ་ཅིག་ཏུ་བ་ཨ་ནི་ཅིག་ལས་ཀ་འདྲ་ཅིག་གོ་ཐོས་ཅིག་རག་ཡོང་དུས་ཙམ་པ་དེ་གི་རྣམ་འགྱུར་དཔེ་མི་སྲིད་པའི་དེ་མ་རབས་ཐ་ཤལ་གྱི་བྱ་སྤྱོད་མང་པོ་ཅིག་སྤེལ་གྱི་ཡོད་རེད། དུ་བ་ད་ཅིག་དཔེར་ན་བརྟག་དཔྱད་བྱེད་མཁན་རེད་བ། ད་དཔེར་ན་དུ་བ་ཚ་ཨ་ནི་སྨན་ཁང་རེད། ད་ག་ནང་བཞིན་གྱི་དུ་བ་ཡར་མར་བརྟག་དཔྱད་བྱེད་གར་འགྲོ་མཁན་དེ་ཚོ་ཡིན་པ་ཡིན་ན་མ་ལམ་སང་དཔེར་ན་འགྲིག་ཡོད་མེད་ལ་མ་བལྟས་པ་དེ་གཤེ་གཤེ་བཏང་ཡ། གཏོང་ཕོད་གཏོང་ཉེས་ཆད་བཏང་ཡ་ལ་སོགས་པ་རྣམ་པ་སྣ་ཚོགས་མང་པོ་ཞིག་ད་དེ་འདྲ་བའི་བྱ་སྤྱོད་སྐྱུག་བྲོ་བོ་དེ་ནམ་རྒྱུན་རྒྱུན་ལྡན་གྱི་ཡོད་དེ་ཡ་ར་ཅིག་རེད་ར། ཡིན་ན་ཡང་ད་དེང་སང་ཁྱོན་ཡོངས་ནས་ཏོག་ཙམ་ཅིག་སྤྱི་ཚོགས་ལ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། དེ་ཡང་བཀྲ་ཤིས་པའི་གཏམ་བཟང་ཅིག་རེད། ད་ཡིན་ན་ཡང་ཁྱེད་རང་ངོས་ནས་དེ་མཐོང་པ་དེ་ག་རེ་རེད་ཟེར་ན། ཨོ་ད་དེ་ད་ག་རང་གི་ཐོག་ནས་སེམས་ཤུགས་ཆག་དགོས་ཡ་དང་། ད་ག་རང་གི་ཐོག་ནས་དངངས་སྐྲག་བྱས་ནས་སོ་སོའི་ལས་ཀ་མཚམས་འཇོག་བྱེད་དགོས་ཡ་གང་ཡང་མ་རེད་བ། སྡུག་རུས་བྱས་ནས་ད་ག་རེ་ཡིན་ན་ཡོང་སྲིད་ཀྱི་རེད། ག་རེ་ཡིན་ན་ཆགས་ཀྱི་རེད། དེ་མི་ཕར་ཕྱོགས་ཁོ་རང་གི་རིན་ཐང་ལྟ་ཚུལ་གྱི་ཐོག་ནས་ད་ཁོ་ལ་ཡ་ཅིག་གནས་ཚད་དེ་འདྲ་ཅིག་མ་གཏོགས་མི་འདུག་ཨ་བསམ་བསམ་འདྲ་ཅིག་བསམ་བློ་བཏང་ནས། དེའི་གི་ཐོག་ནས་སོ་སོ་ལ་ཡ་སློབ་གསོ་ག་རེ་ལེན་དགོས་ཟེར་ན། གལ་སྲིད་མ་འོངས་པ་ན་ཁྱོད་རང་སློབ་གྲྭ་ཐོན་རྗེས་ཨ་ནི་ལས་ཁུངས་ག་གེ་མོ་གཅིག་གི་སྒང་ལ་ཡ་ལས་ཀ་རག་པ་ཡིན་ན། ཨ་ནི་ཁ་ཡོད་ལག་ཡོད་ཀྱི་ལས་ཀ་བྱེད་ཡ། ཨ་ནི་ཅིག་སོ་སོ་གི་འབངས་མི་སེར་ཟེར་དགོས་ན་སོ་སོ་གི་ལས་ཀ་བྱེད་ས་གི་ད་ཕར་ཕྱོགས་སུ་ག་འདྲས་ཅིག་སྐུ་མགྲོན་སྣེ་ལེན་བྱེད་དགོས་ཡིན་ན། ཨ་ནི་སྤྲོ་སེམས་འཁོལ་པོ་གི་ཐོག་ནས་ལས་ཀ་བྱེད་ཡ། ཨ་ནི་ཕ་གི་ལ་ཡ་གཞོགས་འདེགས་བྱེད་ཡ། ཨ་ནི་ཕ་གི་ལ་ཡ་རོགས་པ་བྱེད་ཡ་ལ་སོགས་པ་དེ་འདྲས་བྱེད་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད། ང་དེ་འདྲས་ཅིག་བྱེད་ཀྱི་ཨ་བསམ་ཡག་གི་ཅིག་དམ་བཅའ་ཅིག་ཉི་མ་དེ་ནས་འགོ་བཙུགས་ནས་བཞག་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། ད་དེ་མ་གཏོགས་སོ་སོ་གི་མི་དེ་གི་རྣམ་འགྱུར་སྡུག་པོ་ཞིག་ད་ཅིག་ཞེ་པོ་ཅིག་སྟོན་སོང་། ད་སོ་སོ་གི་ལས་ཀ་བྱེད་ཡག་གི་ཐབས་ཤེས་མི་འདུག་བསམ་བྱས་སོ་སོ་ལས་ཀ་དེ་བཞག་བཞག་པ་ཡིན་ན་ཡང་སོ་སོ་ལས་ཀ་མ་འགྲུབ་པ་ཡ་དེ་འདྲ་ཡོང་སྲིད་གི་རེད་བ། དེ་བྱེད་དུས་ཙམ་པ་ཡང་ཅིག་ག་ལེ་ག་ལེ་བྱས་བྱས་ངང་རྒྱུད་རིང་པོའི་ཐོག་ནས་ཨུ་ཚུགས་རྒྱབ་བྱས་འབད་བརྩོན་བྱས་ནས་ཨ་ནི་ལས་ཀ་དེ་མཐར་ཕྱིན་པ་ཅིག་འབད་བརྩོན་བྱེད། ཨ་ནི་མ་འོངས་པ་ན་ཡང་སོ་སོ་ལས་ཀ་བྱེད་པའི་སྐབས་སུ་ལ་དེ་འདྲ་བའི་གི་རྣམ་འགྱུར་སྡུག་པོ་མ་སྟོན་ཡ། དེ་འདྲ་བའི་གི་ཁ་ངན་ཚིག་རྩུབ་བཤད་བསྡད་མཁན་གི་མི་ཅིག་མ་ཆགས་པ་གི་ཆེད་དུ་དམ་བཅའ་དེ་མ་སོང་ན་ཉི་མ་དེ་ནས་འགོ་ནས་བཞག་བྱས། ཨ་ནི་རྗེས་ལ་སྤྱི་ཚོགས་སྒང་ལ་སླེབས་ཡོང་དུས་ཙམ་པ་མི་ཚད་ལྡན་ཅིག་ཤེས་ཡོན་དང་ཀུན་སྤྱོད་ཚང་མ་ཡོད་མཁན་གི་མི་ཡག་པོ་ཅིག་བྱེད་ཐུབ་ཡ་གི་དམ་བཅའ་དེ་མ་སོང་ན་བཞག་ཐུབ་པ་ཡིན་ན། ཨ་ནི་ཁོ་རང་ཕར་ཕྱོགས་མི་དེ་གི་རྣམ་འགྱུར་སྡུག་པོ་སྟོན་བསྡད་ཡ་དེ་ཁྱོད་དེ་གི་རྐྱེན་ལ་བྱས་ནས་ཁྱོད་རང་མི་ཡག་པོ་བྱེད་ཡ་གི་ལམ་ཀ་རྙེད་སོང་བ་རེད་བསམ་གི་འདུག་འོ་དེ་འདྲ་ཡིན་དུས་དེ་ཚོ་ཡང་མཚམས་མཚམས་གལ་ཆེན་པོ་འདྲ་ཅིག་མཐོང་གི་ཡོད་ད། འོ་ཡ་བཀྲ་ཤིས་བདེ་ལེགས། འོ་ཡ། ད་དེ་རིང་རྣམ་པ་ཚོ་གི་དྲི་བ་དེ་ག་རེ་རེད་ཤག་ཟེར་ན། སློབ་ཆེན་སློབ་མ་མང་དག་ཞིག་གིས་ལས་ཀ་ཡག་པོ་ཞིག་དང་བསྡད་ས་ཡག་པོ་ཞིག་ལྟོ་གོས་ཡག་པོ་ཞིག་མེད་པའི་སྐབས་ར། ད་ཡོད་ལ་ཡིད་མ་ཚིམ་པར་ག་ས་སེམས་ཀྱི་སྐྱོ་སྟངས་ཀྱིས་ད་ཆང་ཁང་དུ་འཆམ་པར་འགྲོ་བ། བུ་མོ་གང་བྱུང་དུ་དགའ་རོགས་སྒྲིག་པ། སྤྱི་ཚོགས་སྟེང་གི་འཁྱམ་པོ་ཁ་ཤས་དང་གྲོགས་པོ་སྒྲིག་པ། ཐ་མག་གི་ག་ས་རྡུལ་དང་ལུག་ཁབ་གཙག་གི་ནང་དུ་ ལུས་འདའ་བར་བྱེད་བཞིན་པར་ཡར་སྐུལ་གྱི་སློབ་གསོ་ཞིག་ད་ག་སོ་གནང་རོགས་ཡང་ན་ཅིག་ལབ་དུས་བཤད་ད། ད་རེད། སློབ་ཆེན་སློབ་མ་མང་པོ་ཞིག་གིས་ཨ་ནི་ཅིག་ལས་ཀ་ཡག་པོ་ཞིག་བྱེད། ཨ་ནི་སོ་སོ་ཅིག་བསྡད་ས་ཡག་པོ་ཅིག་ལྟོ་གོས་ཡག་པོ་ཞིག་མེད་པའི་རྐྱེན་གྱིས་ཟེར་དུས་ཙམ་པ་ད་ཅིག་བྱས་ན་ང་ཚོ་སྤྱི་ཚོགས་སྒང་གི་སོ་སོ་ཁོར་ཡུག་དེ་འདྲ་མི་འདྲ་ཡོད་རེད། སོ་སོ་ཕ་མ་ཁ་ཤས་ལས་ཁུངས་ཀྱི་མི་ཡིན་རྒྱུ་རེད། ཕ་མ་ཁ་ཤས་ཞིང་འབྲོག་པའི་གི་མི་ཡིན་རྒྱུ་རེད། ཕ་མ་ཁ་ཤས་ཚོང་པ་ཡིན་རྒྱུ་རེད། དེ་ལ་དཔག་པའི་གི་ཐོག་ནས་ཨ་ནི་ཅིག་ཕ་མའི་གི་དཔལ་འབྱོར་གྱི་གནས་སྟངས་དང་ད་ག་ནང་བཞིན་གྱི་སོ་སོ་ཅིག་སྐྱེ་ས་འཚར་ས་གི་ཁོར་ཡུག་ལ་སོགས་པ་མང་པོ་ཅིག་དང་འབྲེལ་བ་ཡོད་པ་སོང་ཙང་ཨ་ནི་ཁ་ཤས་ཡག་པོ་ཡོད་སྲིད་གི་རེད། ཁ་ཤས་སྡུག་པོ་ཡོད་སྲིད་གི་རེད། ད་ཡིན་ན་ཡང་སོ་སོ་སྤྱི་ཚོགས་སྒང་ལ་ཡ་མར་དོན་ཡོང་དུས་ཙམ་པ་ལ་ཡ་སོ་སོ་གང་ཅིག་གི་ཐད་ནས་ཆ་རྐྱེན་དེ་ཡག་པོ་ཅིག་མེད་པའི་གི་རྐྱེན་ལ་བརྟེན་ནས་མི་ཕར་ཕྱོགས་ཟུར་ཡིན་ཡོང་དུ་བ་ལ་ཡ་ཆ་རྐྱེན་ཡག་པོ་ཞིག་ཡོད་པ་དེ་ཚོ་མཐོང་ཡོང་དུས་ཙམ་པ་སོ་སོ་མ་བརྗེད་པ་བྱེད་ཡ་ལ་སོགས་པ་དེ་འདྲ་ཡོང་ཆེད་ཡང་ཁ་ཤས་ཅིག་ཏུ་བ་ག་རེ་ཟེར་དགོས་རེད། ཐ་མག་འཐེན་ཆང་ཁང་ནང་འགྲོ་འདྲ་མི་འདྲ་བྱེད་ཀྱི་ཡོད་རྒྱུ་རེད་བ། ཡོད་སྲིད་ཀྱི་ཡོད་རྒྱུ་རེད་བ། ད་དེ་ཁོ་རང་ཚོ་གི་ཅིག་བྱས་ན་སློབ་མ་སློབ་གྲྭ་ནང་ལོགས་ལ་དེ་འདྲའི་གནས་ཚུལ་ཡོད་སྲིད་ཀྱི་རེད་བ། ད་དེ་ཚོ་ཧ་ཅང་གི་ཁྱབ་ཆུང་རེད་བསམ་གྱི་འདུག་རེད་བ། ག་དུས་ཡིན་པ་ཡིན་ན་ཡང་སྤྱི་ཚོགས་སྒང་ལ་ཡང་རྒྱུ་དཔལ་འབྱོར་ཡིན་ན་རེད། ག་རེ་གི་ཐོག་ནས་རྣམ་པ་སྣ་ཚོགས་ཀྱི་ཡོང་སྲིད་པ་ཡོད། ཡོང་གི་ཡོད་པ་གི་ག་སོགས་ཡོང་གི་ཡོད་པ་དེ་སོ་སོ་གི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། གཅིག་བྱས་ན་སོ་སོ་ཁོ་ལ་བསྡུར་ཏེ་སོ་སོ་ལ་ཡ་དཔལ་འབྱོར་རེད། གང་ཅིའི་ཐད་ནས་ཆ་རྐྱེན་དེ་ཙམ་མེད་པ་ཡིན་ན་ཡང་ཁོ་རང་ལ་བསྡུར་བ་ཡིན་ན་ཁྱོད་རང་གཅིག་བྱས་ན་དཔལ་འབྱོར་ལ་སོགས་པ་ཅིག་གི་གང་ཅིའི་ཐད་ནས་ཆ་རྐྱེན་ཡག་པོ་ཡོད་སྲིད་ཀྱི་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་དེ་ཚོ་ལ་སྣང་བ་གི་བཏང་ཡ་གི་ཡོད་མ་རེད་བསམ་གྱི་འདུག་ད་ཡིན་ན་ཡང་མི་ཁ་ཤས་ཅིག་ད་ཕ་མའི་གི་སློབ་གསོ་སྤྲད་སྟངས་དང་དེ་འདྲའི་མང་པོ་ཅིག་གི་རྐྱེན་ལ་བརྟེན་ནས་ཡང་ཅིག་སེམས་ཁམས་ལ་ཡང་བསམ་བློ་བཏང་སྟངས་གཞན་དག་ཅིག་ཡོད་སྲིད་ཀྱི་རེད་བ། ཡིན་ན་གལ་ཆེ་ཤོས་དེ་ཨ་ནི་ཅིག་དཔལ་འབྱོར་འགྲན་བསྡུར་བྱེད་ས་མ་རེད། སློབ་གྲྭའི་གི་ནང་ལོགས་ལ་སློབ་སྦྱོང་འགྲན་བསྡུར་བྱེད་ས་རེད། དཔལ་འབྱོར་འགྲན་བསྡུར་བྱེད་ས་མ་རེད། སློབ་གྲྭའི་ནང་ཁོར་ཡུག་འགྲན་བསྡུར་བྱེད་ས་མ་རེད། དེ་བྱེད་དུས་ཙམ་པ་ཕ་གིའི་སློབ་གྲྭའི་གི་ནང་ལོགས་ལ་ཡང་ཀུན་སྤྱོད་ཀྱི་ཐོག་ནས་འགྲན་བསྡུར་བྱེད་ཡ། ད་ག་ནང་བཞིན་གྱི་སློབ་སྦྱོང་གི་ཐོག་ནས་འགྲན་བསྡུར་བྱེད་ཡ་དེ་རེད། དེ་ཅིག་རྒྱུ་ཆེ་ཆུང་དང་དཔལ་འབྱོར་ཡག་བཙོག་དང་འབྲེལ་བ་དེ་ཙམ་ཡོད་མ་རེད། སོ་སོ་རང་གིས་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་ཡིན་པ་སོང་ཙང་སོ་སོ་རང་གིས་འབད་བརྩོན་བྱེད་བྱེད་ཁོ་ཚོ་ལས་རྒྱལ་ཁ་ཐོབ་པ་ཅིག་བྱེད་ཀྱི་ཡིན་བསམ་བསམ་གྱི་སྙིང་སྟོབས་ཀྱིས་ཁྱེར་བྱས་སློབ་སྦྱོང་བྱེད་པ་ཡིན་ན་100%ཐམ་པ་ཁྱོད་རང་སེམས་སྡུག་བྱེད་དགོས་ཡ་གལ་ཡོད་མ་རེད་བ། མཐར་ཐུག་དེ་ཁྱོད་རང་སློབ་སྦྱོང་ཡག་པོ་ཅིག་བྱེད་བྱེད་དཔལ་འབྱོར་སྒོ་ནས་ཁོ་རང་ཡག་པོ་ཁོ་རང་ཚོ་ཡག་པ་ཡོད་ན་ཡང་སློབ་སྦྱོང་སྒོ་ནས་ཁྱེད་རང་ཡག་པ་ཡོད་ན་ཡང་མཐར་ཐུག་གི་རྒྱལ་ཁ་དེ་སུ་ལ་ཐོབ་དགོས་ཟེར་ན་ཁྱེད་རང་ལ་ཐོབ་རྒྱུ་ཡིན་པ་དེ་100%ཐམ་པ་གཏན་འཁེལ་བའི་བཟོ་འདྲ་ཅིག་རེད་རེད་བ། ཡ་རབས་ཀྱི་སྤྱི་ཚོགས་ཅིག་གི་ནང་ལོགས་འགྲོ་བའི་ག་སོ་རེད། ཕྱིན་པ་ཡིན་ན། ད་དེ་མ་གཏོགས་ཡང་དུ་བ་ད་ཅིག་དགའ་རོགས་འདྲ་མི་འདྲ་འདྲེན་ཅིག་དུ་བ་གཟུགས་པོ་སྒང་ལ་ཁབ་གཙག་རྒྱག་ཅིག་ཟེར་བསྡད་ཡ་དེ་ད་དེ་སྤྱིར་བཏང་སློབ་གྲྭའི་གི་ཁོར་ཡུག་ནང་དེ་རིང་ཁ་སང་མང་པོ་ཅིག་ཡོད་པའི་བཟོ་འདྲ་ཅིག་གོ་རྒྱུ་འདུག་རེད་བ། ད་དུ་བ་ཅིག་མཐོ་འབྲིང་གི་སློབ་མ་དེ་ཚོ་གི་ནང་ལོགས་ཡིན་ན་ཕར་ཚུར་ཅིག་གང་ལྟར་ཤེས་ཀྱི་ཡོད་ན་མེད་ན་དགའ་རོགས་འདྲེན་ཁ་བྱེད། ཐ་མག་འཐེན་ཁ་བྱེད། དུ་བ་ལྐོག་ལྐོག་སུད་སུད་ནས་ཆང་འཐུང་ཁ་བྱེད། རྐུ་མ་རྒྱག་འདྲ་མི་འདྲ་བྱེད་ཀྱི་ཡོད་ས་རེད་ཤག་ད་དེ་ཚོ་གི་སྒང་ལ་ཡ་ཕ་མའི་ངོས་ནས་ཡིན་ན་གཟབ་གཟབ་བྱེད་ཡ། དགེ་རྒན་ངོས་ནས་ཡིན་ན་གཟབ་གཟབ་བྱེད་ཡ། ཨ་ནི་སོ་སོ་རང་ཉིད་ངོས་ནས་ཡིན་ན་བསམ་བློ་ཞིབ་ཚགས་པོ་ཅིག་བཏང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་དེ་མ་གཏོགས་ད་ག་རེ་ཟེར་དགོས་རེད། ཡོད་ཚད་ཚང་མ་ངེད་ཀྱིས་ཅིག་ད་ག་རེ་ཟེར་དགོས་རེད། ཅིག་འཇིག་རྟེན་བཀོད་པ་པོའི་བཀའ་བཟོ་འདྲ་ཅིག་བཤད་ཐུབ་ཡ་གི་གནས་ཚུལ་དེ་གང་ཡང་ཡོད་མ་རེད། ཁོར་ཡུག་ལ་ལྟ་ནས་སྐད་ཆ་བཤད་གི་བཤད་གི། ཁོར་ཡུག་ལ་ལྟ་ནས་བསམ་བློ་བཏང་གི་བཏང་གི། ཁོར་ཡུག་ལ་ག་རེ་ཟེར་དགོས་རེད། བལྟས་ནས་གནས་སྟངས་ལ་འགྱུར་བ་བཏང་གི་བཏང་གི་འགྲོ་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་དེ་ང་རང་གི་བསམ་ཚུལ་ཙམ་ཞིག་ཡིན། བཀྲ་ཤིས་བདེ་ལེགས། མིང་། ཨོ་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ད་དེ་རིང་གི་དྲི་བ་དེ་ཁོ་ཚོ་ག་རེ་ལབ་བཞག་སོང་། ད་ད་ལྟའི་དུས་ཚོད་འདི་ལ་ཡ་སློབ་ཆེན་སློབ་མ་མང་དག་ཞིག་གིས་བྱ་གཞག་གསར་གཏོད་ཀྱི་མིང་ཁྱེར་ནས་ལས་ཀ་སྣ་ཚོགས་ལ་ཡ་འགུལ་བཞིན་ཡོད་ཀྱང་མང་ཆེ་བར་གྲུབ་འབྲས་དེ་ཙམ་ཐོབ་ཀྱི་མེད་པའི་གི་རྒྱུ་མཚན་ག་རེ་རེད། དེ་ཁྱོད་རང་ལས་ཀ་ཡག་པོ་ཞིག་མ་བྱས་པའི་རྐྱེན་ལ་བརྟེན་ནས་གྲུབ་འབྲས་ཐོབ་ཀྱི་ཡོད་པ་དེ་རེད། རྡོག་རྡོག་དེ། བྱ་གཞག་གསར་གཏོད་ཀྱི་མིང་གི་ཐོག་ནས་རྒྱལ་ཁབ་ངོས་ནས་ནང་རོགས་སྐྱོར་ཏོག་ཙམ་ཅིག་ལེན་ཡ་ཡོད། དེ་ཚོ་ལེན། སོ་སོ་ངོས་ནས་ན་བྱ་གཞག་གསར་གཏོད་ཀྱི་ཐོག་ནས་ལས་ཀ་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་གྲུབ་འབྲས་དེ་ཙམ་ཐོན་གྱི་མེད་པའི་རྒྱུ་མཚན་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ན་ཁྱོད་རང་གི་ལས་ཀ་དེ་ཡག་པོ་ཅིག་བྱེད་ཀྱི་མེད་པའི་རྒྱུ་མཚན་ལ་བརྟེན་རེད། བརྟེན་ནས་ཁྱོད་རང་གྲུབ་འབྲས་ཡག་པོ་ཅིག་ཐོབ་ཀྱི་ཡོད་མ་རེད། ཅིག་ལས་ཀ་བྱེད་པའི་སྐབས་སུ་ཡིན་པའི་བཟོ་འདྲ་མིན་པའི་བཟོ་འདྲ། བློ་གཅིག་སེམས་གཅིག་གི་ལས་ཀ་ཡག་པོ་ཅིག་བྱེད་ཀྱི་མེད་པའི་རྐྱེན་ལ་བརྟེན་ནས་ཁྱོད་རང་ལས་ཀ་དེ་ཡང་གྲུབ་འབྲས་ཡག་པོ་ཅིག་ཐོབ་ཀྱི་ཡོད་མ་རེད། བློ་གཅིག་སེམས་གཅིག་གི་ཐོག་ནས་སོ་སོ་གི་འབད་བརྩོན་བྱེད་ཀྱི་མེད་པ་ལ་བརྟེན་ནས་ཁྱོད་རང་གི་གྲུབ་འབྲས་དེ་ཡང་བཀྲ་ཤིས་པ་ཅིག་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལས་ཀ་བྱེད་པའི་སྐབས་སུ་ལ་ཡ་ཨ་ནི་ཅིག་ག་སོང་རྣམ་དཔྱོད་ཀྱི་རྩལ་ཡོངས་སུ་རྫོགས་པ་བེད་སྤྱོད་བཏང་པའི་གི་ཐོག་ནས། སྤྱི་ཚོགས་ཀྱི་འབྲེལ་བ་ཡིན་ན་རེད། ད་ག་ནང་བཞིན་གྱི་ཁོར་ཡུག་གི་གནས་སྟངས་ཡིན་པ་ཡིན་ན་རེད། གང་ཅིའི་གི་ཐད་ནས་ཏན་ཏན་ཏིག་ཏིག་བྱས་བྱས་གཟབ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 ་བྱས་ནས་ལས་ཀ་ཡང་དག་པ་ཅིག་བྱས་པ་ཡིན་ན། ཁྱོད་རང་ངས་ཏན་ཏན་གྲུབ་འབྲས་ཡག་པོ་ཅིག་ཐོབ་སྲིད་ཀྱི་རེད། ཐེངས་དང་པོ་སྐབས་སུ་ལ་གྲུབ་འབྲས་ཡག་པོ་ཅིག་མ་ཐོབ་ན་ཐེངས་གཉིས་པའི་སྐབས་སུ་ལ་ཁྱོད་རང་གྲུབ་འབྲས་ཅིག་ཐོབ་སྲིད་ཀྱི་རེད་བ། དེ་འདྲ་བའི་གི་གནས་སྟངས་དེ་ཤེས་པའི་གི་ཐོག་ནས་ཨ་ནི་དཀའ་སྤྱད་འབད་བརྩོན་བྱེད་པ་ལ་ཞུམ་པ་མེད་པའི་གི་ཐོག་ནས་མདུན་དུ་བསྐྱོད་ཐུབ་པ་ཡིན་ན་ཨ་ནི་ཁྱོད་རང་གྲུབ་འབྲས་ཡག་པོ་ཅིག་ཐོབ་ཀྱི་རེད། ཨ་ནི་འགོ་བཙུགས་ཚར་བྱས་ཡ་གི་ནས་ལས་ཀ་ཅིག་བྱས་ཡང་མ་གིའི་མི་གཅིག་ལབ་དུས་ཙམ་པ་དེ་ལ་དེ་བྱས་ཡང་ཕ་གི་ནས་མི་གཅིག་གིས་གཅིག་ལབ་དུས་དེ་མཉམ་དུ་ཅིག་འགྲོ་གི་ཡོད་པའི་བཟོ་འདྲ། རྩ་བའི་གི་སོ་སོ་གི་ཅིག་ལས་ཀ་བྱེད་ཡག་གི་ཅིག་རྩ་བའི་གི་དམ་བཅའ་གི་བཟོ་འདྲ་དེ་དོར་སོང་པ་ཡིན་ན། ཁྱོད་རང་གི་རྩ་བའི་དམ་བཅའ་དེ་དོར་ཨ་ནི་ལས་ཀ་དེ་འགྲུབ་གི་ཡོད་མ་རེད། དེ་བྱེད་དུས་ཙམ་པ་བློ་གཅིག་སེམས་གཅིག་གི་ལས་ཀ་བྱེད་དགོས་ཡ་དེ་བློ་གཅིག་སེམས་གཅིག་གི་དཀའ་ལས་རྒྱབ་ཡ་དེ་གལ་ཆེན་པོ་རེད། ང་རང་གི་བསམ་ཚུལ་དེ་འདྲའི་རྒྱབ་ཅིག་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ཁོ་ཚོ་ལ་དོ་ཁུར་མང་ཙམ་ཅིག་ ད་ནི་ད་དེ་རིང་དྲི་བ་ཅིག་ཁོ་ཚོ་འདི་སླེབས་ཤག་འདུག་སློབ་མ་ཞིག་སློབ་ཆེན་ཐོན་ནས་ཡིད་མུག་པོར་གྱུར་ཏེ། ག་བྱེད་འདི་བྱེད་མེད་པར་གྱུར་པ་དང་མི་ཚེའི་ཁ་ཕྱོགས་མ་རྙེད་པའི་སྐབས་ལ་ག་འདྲས་སེ་བྱེད་དགོས་རེད། རྩ་བའི་གི་ཆ་ནས་ཁྱོད་རང་སྤྱི་ཚོགས་འདི་སྒང་ལ་མར་གོམ་པ་བརྒྱབ་ནས་སླེབས་ཡོང་དུས་ཙམ་པ་ལ་ཡ། སྤྱི་ཚོགས་དེ་ཡངས་ཤིང་རྒྱ་ཆེ་བའི་ཁོར་ཡུག་ཅིག་ཡིན་པ་དེ་ཁྱོད་རང་ངོས་འཛིན་ཐུབ་དགོས་པ་རེད། དེ་ངོས་འཛིན་ཐུབ་ཐུབ་པའི་གི་ཐོག་ནས་ཡངས་ཤིང་རྒྱ་ཆེ་བའི་ཁོར་ཡུག་གི་དེའི་ནང་ལོགས་ནས་ཡངས་ཤིང་རྒྱ་ཆེ་བའི་གི་ད་ཅིག་སོ་སོ་མདུན་ལམ་ཅིག་འཚོལ་ཞིབ་བྱེད་ཀྱི་ཡོད་པ་དེ་ཡང་སོ་སོ་གི་ག་ཚོད་རེད་ཡིད་ཆེས་བྱེད་དགོས་ཀྱི་ཡོད་རེད། དེ་འདྲ་བའི་གི་ཡིད་ཆེས་དེ་གཞི་རྩ་བཞག་པའི་གི་ཐོག་ནས་ཨ་ནི་སོ་སོ་གི་མདུན་ལམ་འཚོལ་ཞིབ་བྱེད་ཡག་གི་ཆེད་དུ་སོ་སོ་རང་གི་ཨ་ནི་འབད་བརྩོན་བྱེད་བྱེད་ལས་ཀ་བཙལ་ཡག་གི་ཐོག་ནས་ཡིན་ན་རེད། ག་རེ་གི་ཐོག་ནས་ཡིན་ན་ཡང་ཨ་ནི་སོ་སོ་རང་གི་དགེ་སྦྱོར་བརྒྱབ་ནས་ཕྱིན་པ་ཡིན་ན། 100%་ཁྱོད་རང་ཡིད་མུག་དགོས་མ་རེད། སེམས་པ་སྐྱོ་དགོས་མ་རེད། ཁྱོད་རང་གི་ཅིག་དཀའ་ལས་རྒྱབ་ཚུལ་དང་ཁྱོད་རང་གི་འཇོན་ཐང་དང་སོ་སོ་གི་འབད་བརྩོན་ལ་དཔག་པའི་གྲུབ་འབྲས་ཅིག་ཡོང་གི་རེད། ད་དེ་མ་གཏོགས་སོ་སོ་ཡི་མར་ཡོང་དུས་ཙམ་པ་ལ་ཡ། ཨ་ནི་སློབ་གྲྭའི་གི་སྒོ་ཐད་ནས་མར་ཐོན་ཡོང་དུས་ནས་ཁྲི་བརྒྱ་ལྷག་པའི་གདོང་པ་འོག་སོ་འདྲ་ཅིག་སྟོན་བྱས་མར་ཡོང་། ཕ་མའི་ངོས་ནས་གཤེ་གཤེ་ཞིག་དང་ད་ཁྱོད་ཡིག་ཚད་འཕྲོད་གི་མི་འདུག་གཅིག་རེད་གི་མི་འདུག་གཉིས་རེད་གི་མི་འདུག་གཤེ་གཤེ་དང་སྤྱི་ཚོགས་སྒང་ལ་ཕར་འགྲོ་ཡོང་དུས་ཙམ་པ་ལ་ཡ། ག་རེ་འདྲ་བོ་བྱེད་དགོས་ཡོད་ཧ་འདྲ་ཅིག་མ་གོ་བའི་གནས་སྟངས་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲ་བའི་གནས་སྟངས་མ་ཡོང་ཡག་ཆེད་དུ་སློབ་གྲྭ་བསྡད་པའི་སྐབས་སུ་ཡིན་ན་ཡང་སློབ་སྦྱོང་ལ་འབད་བརྩོན་ཤུགས་ཆེན་པོ་བྱེད། སྙིང་སྟོབས་བྱེད། སེམས་ཤུགས་བྱེད། དེ་འདྲ་བའི་སེམས་ཤུགས་དང་སྙིང་སྟོབས་དེ་གཅིག་པ་གཅིག་རྐྱང་སྤྱི་ཚོགས་སྒང་ལ་མར་དང་ཆེ་རུ་བཏང་ནས་ཨ་ནི་སོ་སོ་ལས་ཀ་ཡག་ན་པོ་ཡིན་ན་རེད། ལས་ཀ་སྡུག་པོ་ཡིན་ན་རེད། ཁ་སང་དུ་བ་གཅིག་ལ་ཁོ་ཚོ་དེ་གཟིགས་འདུག་དུ་བ་ག་ཚོད་རེད། སྨྱུག་ཆས་ཀྱི་ལས་ཀ་བྱེད་ཡ། ཁ་ལག་བྱེད་མཁན་ལས་ཀ་བྱེད་ཡ། དེ་འདྲའི་གཅིག་མ་གཏོགས་མ་རག་པ་ཡིན་ན་ཁེ་ཁེ་མ་རེད། ཁེ་ཁེ་བྱེད་ཀྱི་མ་རེད། སོ་སོ་ལས་ཀ་བྱེད་དགོས་རེད། སྨན་རྫས་ཟེར་ཡ་དེ་གལ་ཆེན་པོ་མ་རེད། ཡོ་སྨན་རྫས་དེ་ཁྱོད་རང་འཚོ་བ་ཡག་པོ་ཅིག་སྐྱེལ་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་སོང་ཙང་སོ་སོ་གི་འབད་བརྩོན་བྱེད་བྱེད། སོ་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 གི་ཁོར་ཡུག་དེ་སོ་སོ་གི་བཟོ་དགོས་ཡ་དེ་གལ་ཆེན་པོ་རེད། སོ་སོ་གི་མདུན་ལམ་དེ་སོ་སོ་གི་བཙལ་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཙམ་པ་ཡངས་ཤིང་རྒྱ་ཆེ་བའི་སྤྱི་ཚོགས་དེ་སྒང་ནས་སོ་སོ་གི་ཞབས་བྲོ་ག་ཚོད་རྒྱབ་རྒྱབ་རེད། ཡངས་ཤིང་རྒྱ་ཆེ་བའི་སྤྱི་ཚོགས་དེ་སྒང་ལ་ཡ་སོ་སོ་གི་ཞབས་བྲོ་མ་རྒྱབ་པ་ཡིན་ན་སོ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 ་ཕྱིར་མགོ་ཐོམ་བརྒྱབ་ནས་ཉལ་བསྡད་པ་ཡིན་ན་ད་ད་དུང་སོ་སོར་སུར་ཡིན་ཡང་གི་ད་དུང་ཨ་ནི་གྲོགས་པོ་རྩ་མ་ཚང་མ་ཁ་ཤས་ཅིག་གི་ཁ་ལ་བརྟེན་ནས་བསྡད་བསྡད་པ་ཡིན་ན་ཨ་ནི་ཁྱོད་རང་མི་ཚེ་ཁོ་རང་ངུ་ཞིག་བསྡད་རྒྱུ་མ་གཏོགས་རྒན་མོ་ཚེ་བརྟན་གྱི་རྒན་ནས་འགྲོ་ཐུབ་ཡ་དཀའ་ལས་ཁག་པོ་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཡག་པོ་བྱེད་དང་མ་བྱེད། རྒྱལ་ཁ་ཐོབ་དང་མ་ཐོབ་དེ་སོ་སོ་རང་གི་ལག་པ་ལ་ཡོད་པ་སོང་ཙང་སོ་སོ་རང་གི་ལག་པ་ལ་ཡོད་པའི་གི་ཅ་ལག་དེ་རང་ཉིད་ཀྱིས་བེད་སྤྱོད་གཏང་དགོས་ཡ་དེ་གལ་ཆེན་པོ་ཅིག་རེད། དེ་འདྲ་ཅིག་ཡིན། བཀྲ་ཤིས་བདེ་ལེགས། ཨོ་ཡ། ད་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། དེ་ནི་ཁོ་རང་ཚོ་གི་སྤྱི་སྟེགས་དེ་ལ་ཡ་ཨ་ནི་ང་ཤེས་མཁན་གྱི་མི་གི་ངོས་ནས་མི་གི་མདོག་རྒྱ་དང་དེ་ཚོ་ལ་གང་ཡང་རིན་ཐང་མ་འདི་ག་སོགས་རེད། ཚད་བརྒྱབ་ནས་བསྡད་མ་བསྡད་པ་བྱས་ནས་ཨ་ནི་ཁོ་རང་ཚོ་ལ་དོ་ཁུར་ཏོག་ཙམ་ཅིག་གནང་ཐུབ་པ་ཡིན་ན་ཕན་ཐོགས་ཀྱི་རེད། ཨ་ནི་དེ་ལབ་ཡ་ཡིན་རེད་བ། དེ་ནི་ཁོ་ཚོ་དེ་རིང་གི་དྲི་བ་དེ་ག་རེ་བྱེད་འདུག་ཟེར་ན། ད་ལྟའི་དུས་ཚོད་འདི་ལ་ཡ་ལས་ཞུགས་དཀའ་ལས་ཁག་པོ་དེ་འདྲ་ཡོད་དུས་ཁྱིམ་ཚང་དཀྱུས་མ་ཞིག་གི་ངོས་ནས་བརྗོད་ན་ད་དུང་སློབ་ཆེན་བར་དུ་གཏོང་དགོས་པའི་གི་རྒྱུ་མཚན་ཡོད་རེད་པས། ཨ་ནི་དེ་མ་ཡིན་པ་ཆུང་དུས་ནས་སྤྱི་ཚོགས་ཕན་ཐོགས་ཅུང་ཟད་ག་ས་ཅུང་ཟད་ཐོག་ལ་ཁ་གསོ་ཐབས་ཀྱི་ལག་རྩལ་ཆུང་ཆུང་འདྲ་བ་ཞིག་བསླབས་ནས་ཡག་པ་མ་ཡོང་ངམ་ད། ད་ལྟ་རེད་ར་བ་ཅིག་རེད་དེ་བྱ་དེ་ཕལ་ཆེར་དྲི་བ་དྲི་མཁན་དེ་གཙང་པ་ཅིག་མེད་འགྲོ་བསམ་གི་འདུག་ར། དེ་སྐད་ཆ་དེ་གཙང་སྐད་འདྲ་ཅིག་ཁུ་དེ་ནང་ལ་བརྒྱབ་དེ་བྱ་གང་ལྟར་ག་རེ་ལབ་གི་ཡོད་ན་མེད་ན་གང་ལྟར་སོ་སོ་དེ་རིང་ཁ་སང་ཨ་ནི་ལས་ཞུགས་བྱེད་ཡ་རེད། གང་ཅིའི་ཐད་ནས་དཀའ་ལས་ཁག་པོ་ཞེ་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་སློབ་གྲྭ་མཐོན་པོ་ཞེ་པོ་ཅིག་ལ་བཏང་དགོས་ཡ་གི་རྒྱུ་མཚན་དེ་འདྲ་གི་ཡོད་རེད་པས། དེ་ལས་ཆུང་ཆུང་ནས་ཅིག་སོ་སོ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡག་གི་ཅིག་ལག་རྩལ་རེད་ན་རེད། དེ་འདྲས་ཅིག་བསླབ་བྱས་བསྡད་པ་ཡིན་ན་དེ་གི་གྲུབ་འབྲས་དེ་སི་ཡག་ག་ཡོད་ས་མ་རེད་པས། ད་ཁོ་ཚོ་དེ་ལབ་གི་ཡོད་ས་རེད་ཤག་ར། སྤྱིར་བཏང་བྱས་ན་བཤད་ན་ད་ག་རང་རེད། ད་ང་ཚོ་སློབ་གསོ་ཟེར་ཡ་དེ་རིགས་འདྲ་མི་འདྲ་མང་པོ་ཡོད་རེད། རིགས་མི་འདྲ་མི་འདྲ་གི་མང་པོ་དེ་ཆ་ཚང་ཁྱོད་རང་གིས་སྦྱང་ཐུབ་ཀྱི་རེད་པས་ཟེར་ན་དེ་ཡང་དཀའ་ལས་ཁག་པོ་ཅིག་ཡོད་རེད། ད་ཡིན་ན་ཡང་སློབ་གྲྭ་བཏང་དང་མི་བཏང་ཟེར་ཡ་དེ་ཕྱོགས་གཞན་པ་ནས་བསམ་བློ་བཏང་དགོས་རེད་བསམ་གྱི་འདུག་ར། ཁྱེད་རང་གིས་སློབ་གྲྭ་དེ་བཏང་། སྤུ་གུ་དེ་སློབ་གྲྭ་བཏང་ཡག་གི་དམིགས་ཡུལ་དེ་གཞུང་ཞབས་པའི་ཡིག་ཚད་བཏང་ཡག་གཅིག་པུ་མ་གཏོགས་བསམ་བློ་མེད་པ་ཡིན་ན་ད་ཞེ་པོ་ཞེ་པོ་སློབ་གྲྭ་ཆེན་པོ་བཏང་མ་གཏོགས་རྒྱུ་མཚན་གང་ཡོད་མ་རེད་བསམ་གྱི་འདུག་ཡིན་ན་ཡང་དེ་ལས་ལྡོག་སྟེ་ཁྱོད་རང་གི་སྤུ་གུ་དེ་མདུན་ལམ་ཡག་པོ་ཅིག་ཡོང་ཡག་གི་ཆེད་དུ་སྤུ་གུ་དེ་སློབ་གྲྭ་ལ་བཏང་གི་ཡོད་པ་ཡིན་ན། ག་ཚོད་སློབ་གྲྭ་བཏང་ཐུབ་ཐུབ་ཅིག་བཏང་ཡག་བཏང་པ་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཡིན་ན་ཡང་སློབ་གྲྭ་ཕྱོགས་གཅིག་ནས་སློབ་གྲྭ་འགྲོ། ཕྱོགས་གཅིག་ནས་ཡང་ཅིག་ག་ཚོད་རེད། ལས་རིགས་ལག་རྩལ་དང་འབྲེལ་བའི་ཐོག་ནས་སོ་སོ་སྤྱི་ཚོགས་སྒང་ལ་ཡ་ཅིག་ཉམས་མྱོང་སུ་ར་ཅིག་བསགས་ཐུབ་ཅིག་ཉམས་མྱོང་དང་སློབ་གསོ་ཟུང་འབྲེལ་བྱས་ནས་ཕྱིན་འགྲོ་ཐུབ་པའི་གི་སློབ་མ་ཅིག་གསོ་སྐྱོང་བྱེད་ཐུབ་པ་ཡིན་ན། སློབ་མ་རང་ཉིད་ཡིན་པ་ཡིན་ན་ཡང་ཉམས་མྱོང་དང་སློབ་གསོ་ཟུང་དུ་འབྲེལ་བའི་གི་མི་ཅིག་བྱེད་ཐུབ་པ་ཡིན་ན། 100%་སློབ་གྲྭ་ཆེན་པོ་ཅིག་ལ་འགྲོ་དགོས་ཡ་དེ་ངེས་པར་དུ་གལ་ཆེན་པོ་རེད། ད། སློབ་གྲྭའི་ནང་ལོགས་ཡ་སླེབས་པ་ཡིན་ན་ཡང་འགན་འཁྲི་མེད་པའི་དགེ་རྒན་ཅིག་གི་མདུན་ནས། ཨ་ནི་ཁ་ཕྱོགས་མེད་པའི་སློབ་གསོ་ཅིག་ག་ཚོད་རེད་བསླབ། སློབ་ཚན་ཅིག་བསླབ། ཨ་ནི་ཡང་མདུན་ལམ་ལ་ཡ་ཁ་གསལ་མེད་པའི་ཕ་མ་ཅིག་གི་མདུན་ནས། ཡང་ཅིག་ག་ཚོད་རེད། ད་ ལྟ་ས་གཏད་ས་མེད་པའི་གི་ཅིག་སློབ་གསོ་བཟོ་འདྲ་ཅིག་བརྒྱབ་བསྡད་པ་ཡིན་ན། དེ་འདྲ་བའི་གི་སློབ་མ་དེ་སྤྱི་ཚོགས་སྒང་ལ་ཡ་ཁ་ཕྱོགས་ཡག་པོ་ཅིག་རྙེད་གི་རེད་པས་ཟེར་ན། དེ་ཡང་དཀའ་ལས་ཁག་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཡང་དུ་བ་སུ་དུ་བ་ཅིག་དཔུང་པ་ས་འོག་ལ་བཅུག་བྱས། དུ་བ་ལས་ལག་རྩལ་གི་སྒང་ལ་ལས་ཀ་བྱེད་བསྡད་པ་ཡིན་ན། བརྒྱ་ཆ་100་ཐམ་པ་སོ་སོ་མི་ཚེའི་ནང་ལོགས་ལ་དཀའ་ལས་བརྒྱབ་སྟེ་དཀའ་ལས་བརྒྱབ་བྱས། ཨ་ནི་དེ་ལ་བརྟེན་ནས་གྲུབ་འབྲས་ཐོབ་ཡ་ཡོད་པའི་གི་ཅིག་ག་རེ་ཟེར་དགོས་རེད། མི་ཚེ་གི་ད་སློབ་གསོ་བཟོ་འདྲ་ཅིག་སོ་སོ་རྙེད་སོང་བ་ན་དེ་ཡང་གྲུབ་འབྲས་ཆེན་པོ་ཅིག་རེད། དེ་བྱེད་དུས་ཙམ་པ་དེ་གི་དྲི་བ་དེ་ཕྱོགས་མང་པོ་ནས་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད། སྤྱི་ཚོགས་ཀྱི་ཐོག་ནས་དབྱེ་ཞིབ་མང་པོ་ཅིག་བྱས་ཏེ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད། མདོར་ན་ངས་ག་རེ་ལབ་ཡ་ཡིན་ཟེར་ན། ཨ་ནི་སློབ་གསོ་དང་ཉམས་མྱོང་ཟུང་དུ་འབྲེལ་བའི་གི་སློབ་མ་ཅིག་བྱེད་ཐུབ་པ་ཡིན་ན། ད་ག་ཚོད་ཡིན་ན་ཅེས་སློབ་གྲྭ་ག་ཚོད་ཡིན་ན་འགྲོ་དགོས་ཀྱི་རེད། ང་ཚོ་འདི་བ་ནས་འདྲ་བོ་ཆ་བཞག་པ་ན་མཐོ་རིམ་སློབ་གྲྭ་མར་ཐོན་ནས་སྦ་ཁུག་སྟོང་པ་བྱས་ནས་མར་ལོག་ད་དུང་ཀུན་སྤྱོད་མ་རུངས་པ་ཅིག་ལབ་ཅིག་སླེབས་ཡོང་པ་ཡིན་ན། དེ་ལྟ་བུའི་མི་དེ་སྤྱི་ཚོགས་སྒང་ལ་ཡང་བསྐྱར་སྟོང་པ་སྟོང་རྐྱང་བྱས་ནས་བསྡད་ཀྱི་རེད་པ། ཡང་སློབ་མ་འཇོན་ཐང་ཅན་ཁ་ཤས་མཐོ་རིམ་སློབ་གྲྭ་འགྲོ་བཞིན་པའི་སྐབས་སུ་ལ་ཡ། ཨ་ནི་སློབ་གྲྭའི་བར་གསེང་གི་སྐབས་སུ་ལ་ཡ། སློབ་ཚན་གྱི་བར་གསེང་སྐབས་སུ་ལ་ཡ། ཡང་ཅིག་ཞོར་ལས་དེ་འདྲ་བྱས་བྱས། ཡང་སོ་སོ་འགྲོ་སོང་དེ་དངུལ་དེ་འདྲ་བསགས་བྱས། ཡང་དེ་འདྲ་ཡོང་བསྡད་མཁན་དེ་འདྲ་ཡོད་རེད། ཡིན་ན་དངུལ་བསགས་ཡ་དེ་སྤྱིར་བཏང་གི་ཤུགས་ཆེན་པོ་ཅིག་བསགས་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་སོ་སོ་ཉམས་མྱོང་ཅིག་བསགས་ཡོང་གི་རེད་པ། སློབ་ཚན་གྱི་ཐོག་ནས་སོ་སོ་ལ་ཡ་ཅིག་ཤེས་ཡོན་དང་ཉམས་མྱོང་ཅིག་ཤེས་ཡོན་གྱི་སློབ་གསོ་ཅིག་སྤྲད། སྤྱི་ཚོགས་ཀྱི་ཨ་ནི་ཅིག་དུ་བ་ལས་རིགས་རྣམ་པ་སྣ་ཚོགས་ཀྱི་ཐོག་ནས་ཡང་སོ་སོར་ཉམས་མྱོང་དང་སློབ་གསོ་ཅིག་སྤྲད། དེ་གཉིས་ཀ་ཟུང་འབྲེལ་བྱས་ནས་ཡང་སོ་སོ་མི་ཚེ་ཡག་པོ་ཡོང་ཡག་གི་རེ་བ་ཡང་ཏོག་ཙམ་ཡོད་རེད་བསམ་གྱི་འདུག་རེད་པ། ད་ལྟ་དེ་འདྲ་ཅིག་ཡིན། བཀྲ་ཤིས་བདེ་ལེགས། Thanks for watching.